སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་རྣམ་པ་རེད། དེ་ག་ནང་བཞིན་གྱི་དེ་ནས་གསུང་བཤད་གནང་མཁན་གྱི་ཨ་ནི་མཁས་དབང་རྣམ་པ་ཚང་མ་ལ་ང་རང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ངའི་གི་མཇུག་སྡོམ་གྱི་གཏམ་བཤད་ཞུས་པ་ཡིན་ན་རྩ་བའི་གི་ཁ་སང་སྔོན་ལ་ཆ་ཤས་འདྲ་བཤད་པ་ཡིན་ན་མཇུག་སྡོམ་གྱི་གཏམ་བཤད་གསུང་མཁན་དེ་གཞན་དག་ཅིག་གདན་འདྲེན་ཞུས་ཡོད་ཟེར། ད་དེ་ལས་བྲེལ་གྱི་དབང་གིས་ཕེབས་མ་ཐུབ་པ་ཡིན་ཙང་ད་ཉི་མ་གཉིས་གསུམ་ཙམ་གྱི་སྔོན་ལ་ཨ་ནི་ང་ཅིག་ཡོང་རོགས་གསུངས་པ་རེད། ད་ང་འདྲ་པོ་ཡིན་པ་ཡིན་ནའི་ནམ་རྒྱུན་རྒྱ་ནག་གི་ཆབ་སྲིད་དང་སྲིད་ཇུས་དང་འབྲེལ་བའི་ཐོག་ལ་ཅིག་བི་རི་བ་རི་ཅིག་བཤད་བསྡད་ཡོད་རེད་མ་གཏོགས་སྐད་ཡིག་གི་ཐོག་ལ་སོ་སོ་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་ཡང་དངོས་གནས་སྐད་ཡིག་གི་མ་འདང་བ་མཁན་གྱི་ཅིག་ཆགས་བསྡད་པ་དང་དམིགས་བསལ་ཨ་ནི་རྒྱ་གི་སློབ་གྲྭ་ནས་འགྲོ་དེ་ཐོན་ཡོང་མཁན་ཅིག་ཨ་ནི་ང་ཚོ་འདི་མཁས་པ་མང་པོ་ཅིག་གི་མདུན་ལ་ཨ་ནི་སྐད་ཡིག་གི་ཉིན་མོ་ལ་མཇུག་སྡོམ་འདྲ་མོ་སྐད་ཆ་བཤད་ཡ་དེ་ལ་དངོས་གནས་སྤོབས་པ་འདྲ་དང་གདེང་ཚོད་འདྲ་རྩ་བ་ཅིག་ནས་མེད་པ་ཆགས་ཀྱི་འདུག་ཡིན་ན་ཡང་ད་བོད་ནས་སློབ་གྲྭ་འགྲོ། ཨ་ནི་རྒྱ་གར་ནས་སླེབས། ཨ་ནི་ནམ་རྒྱུན་ཡིན་པ་ཡིན་ན་ཡང་དེ་ནས་མི་རིགས་གཅིག་གི་འཐབ་རྩོད་ཀྱི་ངོ་བོ་དེ་གལ་ཆེ་ཤོས་དེ་མི་རིགས་དེ་གི་ངོ་བོ་དེ་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེ་ཤོས་གཅིག་ལ་བརྩི་མཁན་ཡིན་པ་དང་མི་རིགས་གཅིག་གི་ངོ་བོ་དེ་སྲུང་སྐྱོབ་བྱེད་དགོས་པ་ཡིན་ན། ཨ་ནི་མི་རིགས་དེ་གི་སྐད་ཡིག་དང་རིག་གཞུང་དེ་བརླག་པ་ཡིན་ན། ཨ་ནི་ཉེན་ཁ་ཆེ་ཤོས་དེ་ཡ་གཅིག་གི་ལོ། ཨ་ནི་བསམ་བློ་བཏང་སྡོད་མཁན་ཡིན་པ་ཡིན་དུས། ཨ་ནི་དེ་རིང་འདི་ནས་ཡང་ཅིག་སྐད་བཏང་བ་ནང་བཞིན་ཅིག་ཨ་ནི་སླེབས་པ་ཡིན་ན་ཡང་། ཨ་ནི་ཅིག་བ་རི་བ་རི་ཚིག་གཅིག་གཉིས་ཅིག་ཞུ་ཡ་ཡོད་ས་རེད་བསམ་སྟེ་བཅར་བ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ངས་རྣམ་པ་ཚོ་ལ་ཞེ་པོ་ཅིག་ཐུགས་ཕན་གསོས་ཡ་དེ་འདྲ་དང་གང་ཡང་ཞུ་ཐུབ་ཀྱི་མ་རེད། ཡིན་ན་ཡང་། ད་ངས་འདི་ལ་ཨ་ནི་ལས་འགན་ཚུལ་དུ་ཅིག་ཞུ་དགོས་པ་ཡིན་དུས། ཨ་ནི་ང་ཚོ་དེ་རིང་སྐད་ཡིག་གི་ཉིན་མོ་དེ་ལ་བོད་ཀྱི་སྐད་ཡིག་གླེང་བ་ཟེར་དུས་སྐད་ཡིག་ཟེར་ཡ་དེ་དང་པོ་ངོས་འཛིན་སྟངས་དེ། མི་མང་པོ་ཅིག་གིས་སྐད་ཡིག་དེ་མི་དང་མི་ཕན་ཚུན་བར་གྱི་གོ་བརྡ་འཕྲོད་ཡག་གི་ཨ་ནི་ཡོ་བྱད་ཙམ་ཅིག་ལ་ངོས་འཛིན་མཁན་ཅིག་ཡོད་རེད། དེ་ངོས་འཛིན་མཁན་དེ་མང་ཆེ་བ་དེ་ཨ་ནི་མི་སེར་སྤེལ་བའི་གི་རྒྱལ་ཁབ་ཅིག་གི་ནང་ལ་མི་མང་གི་མགོ་དཀྲུག་ཡག་གི་ཆེད་དུ་ཨ་ནི་སོ་སོ་གི་སྐད་ཡིག་དེ་གལ་ཆེན་པོ་མིན་པ་མི་དང་མི་གཉིས་བར་གྱི་གོ་བརྡ་འཕྲོད་ཡག་དེ་སྤྱི་པའི་གི་སྤྱོད་ཡག་གི་སྐད་ཡིག་དེ་གི་འདང་བ་ཡིན་ན་སོ་སོ་གི་སྐད་ཡིག་དེ་རྩིས་ཆེན་པོ་བརྩི་མ་དགོས་ཡག་མཁན་གི་ལྟ་བ་འཛིན་མཁན་ཅིག་ཡོད་རེད། གལ་སྲིད་དེ་ག་ཙམ་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་སྐད་ཡིག་དེ་བོད་སྐད་ཡིག་གཅིག་པུ་དེ་རྩིས་ཆེན་པོ་ཞེ་པོ་ཅིག་ཡིན་པ་དང་སྲུང་སྐྱོབ་བྱེད་དགོས་ཡ་ཅིག་ཡིན་པ་ལབ་པ་ཡིན་ན་ག་འདྲ་ཆགས་ཙང་ངོས་འཛིན་མཁན་ཅིག་ཡོད་རེད། དེ་ལས་མིན་པའི་སྐད་ཡིག་ཟེར་ལབ་འོང་དུས་སྐད་ཡིག་ཟེར་ཡ་དེ་མི་དང་མི་བར་ལ་གོ་བརྡ་འཕྲོད་ཡ་ཙམ་མིན་པ། མི་རིགས་དེ་གི་ངོ་བོ་མཚོན་ཡ་དང་སྐད་ཡིག་དེ་འདྲ་ཅིག་གི་ནང་ལ་ཨ་ནི་མི་རིགས་དེ་ཡི་ཨ་ནི་རིག་གཞུང་རེད། དེ་གི་སྒྲུང་གཏམ། དེ་གི་ལོ་རྒྱུས། དེ་གི་སྙན་ངག་ཡོངས་སུ་རྫོགས་པ་དེ་གལ་སྲིད་སྐད་ཡིག་དེ་བརླག་པ་ཡིན་ན། སྐད་ཡིག་གཞན་དག་ནི་མེད་པ་གི་ཉེན་ཁ་ཅིག་འཕྲད་ཡག་གི་ངོ་བོ་ཅིག་ཡིན་དུས། དེ་འཛམ་བུ་གླིང་གི་ནང་ལ་དངོས་པོ་མིན་པའི་གི་ཤུལ་བཞག་གི་ངོ་བོ་ལ་བརྩི་བསྡད་པ་དེ་གལ་སྲིད་དེ་བརླག་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་ནང་ལ་གྱོང་ཆེན་པོ་ཅིག་ལ་ངོས་འཛིན་བཟོ་དགོས་པ་ཡིན་དུས། བར་ལམ་ཞིག་ནས་སྐད་ཡིག་གི་སྲུང་སྐྱོབ་ཀྱི་ལས་འགུལ་མང་པོ་ཡོང་སྟེ་མཐའ་མ་སྐད་ཡིག་སྲུང་སྐྱོབ་ཀྱི་ཉིན་མོ་གཏན་འབེབས་བཟོ་ཡ་ཡིན་ན་འདྲ། སྲོག་གི་འགྲོ་གྲོན་བཏང་སྟེ་ཨ་ནི་ད་ལྟ་ནང་བཞིན་གྱི་སྐད་ཡིག་གི་ཉིན་མོ་སྲུང་བརྩི་ཞུ་དགོས་ཡག་གི་རྒྱུ་མཚན་མང་པོ་ཅིག་དེ་འདྲ་དུ་ཐུག་གི་ཡོད་རེད། ད་ང་ཚོ་བོད་ལ་མཚོན་པ་ཡིན་ད་ང་རང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད། ཕྱི་ལོ་1949་སྔོན་ལ་རྒྱ་ནག་དམར་པོ་བོད་ལ་བཙན་འཛུལ་མ་བྱས་གོང་ལ་ཡིན་པ་ཡིན་ན། བོད་ཡོངས་ཀྱི་ནང་ལ་སྐད་ཡིག་བེད་སྤྱོད་བཟོ་ས་དེ་བོད་ཡིག་གཅིག་པུ་མ་གཏོགས་ཡོད་མ་རེད། ང་རང་ཚོ་གི་ནང་པའི་ཆོས་ཡིན་ན་འདྲ། སྙན་ངག་ལོ་རྒྱུས་ཡིན་པ་ཡིན་ན་འདྲ། སྒྲུང་རྩོམ་དང་གླུ་གཞས་ཡིན་པ་ན་འདྲ། ཡོངས་སུ་རྫོགས་པ་དེ་བོད་ཀྱི་སྐད་ཡིག་ནང་ལ་བེད་སྤྱོད་བཟོ་བསྡད་ཀྱི་གནས་སྟངས་ཅིག་རེད། ཡིན་ན་ད་ལྟའི་ཆ་ལ་ག་རེ་ཆགས་ར་ཞུས་པ་ཡིན་ན། 59་ལོ་ལ་བོད་གཞིས་བྱེས་གཉིས་སུ་འཐོར། བོད་གཞིས་བྱེས་གཉིས་སུ་འཐོར་བའི་རྗེས་ལ། བོད་ནང་གི་གནས་སྟངས་དེ་ཅི་ཆགས། རྒྱ་གར་ནང་ལ་བཙན་བྱོལ་གྱི་གནས་སྟངས་དེ་ཅི་ཆགས་ཡོད་དུས་ང་ཚོ་སྐད་ཡིག་གི་གཅིག་གྱུར་དེ་ལ་ཉེན་ཁ་ཆེན་པོ་འཕྲད་ཡག་གི་གཞི་ཅིག་ཆགས་པ་མ་ཚད། རྒྱ་ནག་གཞུང་གི་དམར་ཤོག་གི་ལྟ་གྲུབ་ཀྱི་སྲིད་ཇུས་ཟིན་སྟངས་ཁོ་རང་ནས་ཨ་ནི་མི་རིགས་འདྲ་མིན་སྣ་ཚོགས་དང་མཐའ་མ་གཅིག་གྱུར་གྱི་མེད་པ་བཟོ་ཡག་གི་སྲིད་ཇུས་ཅིག་ཟིན་བསྡད་ཡོད་པ་ཡིན་དུས། ཨ་ནི་དེ་འདྲ་ཅིག་གི་ངོ་བོ་ཐོག་ལ་ང་རང་ཚོ་གི་སྐད་ཡིག་དེ་ལ་ཉེན་ཁ་ཆེན་པོ་ཅིག་འཕྲད་ཡག་གི་ཨ་ནི་དུས་སྐབས་ཅིག་སླེབས་པ་རེད། དུས་སྐབས་དེའི་ཐོག་ལ་ང་ཚོ་གཞིས་བྱེས་གཉིས་ཀྱི་སྐད་ཡིག་གི་གནས་སྟངས་ལ་གདོང་འདྲ་ཅིག་ཞུས་པ་ཡིན་ན། ཨ་ནི་བོད་ནང་ལ་ཡིན་ན། སྤྱིར་བཏང་49་དང་59་བར་ལོ་ངེད་ཀྱི་ནང་ཆོས་བརྩི་སྟངས་འདྲ་ཡིན་པ་ཡིན་ན། རྒྱ་ནག་དམར་པོ་བོད་ལ་བཙན་འཛུལ་བྱེད་ཡག་གི་དུས་སྐབས་ཅིག་རེད། དེ་གི་བར་ལ་ཁོ་རང་ཚོ་ཡིས་54་ལོ་ལ་རྩ་ཁྲིམས་དང་པོ་གཏན་འབེབས་བཟོས་རེད། 49་ལོ་ལ། རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་གྲོས་ཚོགས་ཚུགས་ཐུབ་ཡོད་མ་རེད། ཡིན་ན་ཡང་། ཆབ་སྲིད་གྲོས་མོལ་གྱི་ཚོགས་འདུ་ཚུགས་ཏེ། དང་པོ་རྒྱ་ནག་དམར་ཤོག་གི་ལྟ་གྲུབ་གཞིར་བཟུང་སྟེ་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ་དེ། དེ་ནི་སྲིད་དུ་ཡོད་པ་ཡིན་དུས། ཁོ་ཚོ་བོད་དུ་དང་པོ་དབང་སྒྱུར་བྱེད་དགོས་དུས། ཨ་ནི་གཡོ་སྒྱུ་གི་སྲིད་ཇུས་མང་པོ་ཅིག་ལ་བོད་ཀྱི་སྐད་ཡིག་གི་སློབ་གྲྭ་བཙུགས་ཡ་འདྲ་པོ་དང་མང་པོ་ལ་དགོན་པ་ཁག་གི་ནང་ལ་ཅིག་མཐོང་རེ་བྱས་འདྲ་མིན་སྣ་ཚོགས་མང་ཙམ་བྱས་ཡོད་རེད། ཡིན་ནའང་59་ལོ་ལ། ཨ་ནི་བོད་གཞིས་བྱེས་གཉིས་ཆགས་པའི་རྗེས་ལ། ཨ་ནི་བོད་ནང་གི་བོད་མི་ལ་ཟིང་འཁྲུག་ཞོད་འཇགས་ཟེར་ནས་ངོ་ལོག་པ་ལ་དམག་རྒྱག་ཡག་གི་དུས་སྐབས་ཅིག་ནང་ལ་ད་ལྟ་བསྟན་འཛིན་པད་མ་ལགས་གསུངས་པ་ནང་བཞིན་གྱི་65ཙམ་མ་གཏོགས་བོད་རང་སྐྱོང་ལྗོངས་བཙུགས་མ་ཐུབ་པའི་གནས་སྟངས་ཅིག་ཆགས་རེད། དེ་ཡིན་དུས་ངེད་ཀྱི་ནམ་རྒྱུན་གྱི་དུས་ཚོད་བགོ་སྟངས་འདྲ་པོ་དེ་59ནས་79ཙམ་གྱི་བར་ལ། རྒྱ་ནག་གིས་བོད་ཐོག་ལ་སྲིད་ཇུས་ཀྱི་འཛིན་སྟངས། སྐད་ཡིག་ཐོག་ལ་སྲིད་ཇུས་ཀྱི་འཛིན་སྟངས་དེ་རྦད་དེ་བོད་ཀྱི་སྐད་ཡིག་རྩ་བ་ཉིད་ནས་བེད་སྤྱོད་མེད་ཡག་གི་སློབ་སྦྱོང་བྱེད་ས་གི་སློབ་གྲྭ་ནང་ལ་མེད་པ། དེ་ག་ནང་བཞིན་གྱི་བེད་སྤྱོད་བྱེད་ས་ཁོར་ཡུག་མེད་པ་ནང་ཁུངས་ནང་རྐྱང་ཅིག་ཆགས་ཡག་གི་གནས་སྟངས་ཅིག་ཆགས་པ་རེད། བོད་ནང་དུ་ལ་བོད་ཀྱི་སྐད་ཡིག་གི་ཡར་རྒྱས་འགྲོ་ཡག་དེ་དུས་སྐབས་ག་དུས་བྱུང་བའི་ང་རང་ངོས་འཛིན་བཟོ་སྟངས་འདྲ་ཡིན་པ་ཡིན་ན། བརྒྱད་ཅུ་ཕྱེད་དང་79དང་99བར་གྱི་ལོ་10གི་རིང་ལ། ངས་དེ་ངོས་འཛིན་བཟོ་གི་ག་རེ་ཞུས་པ་ཡིན་ན། 79ལོ་ལ་རིམ་པ་སྤྱི་ཡོངས་76དེ་དུས་མཚམས་ཅིག་ཆགས་བསྡད་ཡོད་རྒྱ་ནག་གི། ཡིན་ན་རིམ་པ་བྱས་ཏེ། ཨ་ནི་79ཙམ་ནས་བོད་དང་འབྲེལ་བའི་ཐོག་ལ་གང་ལ་གང་འཚམ་གྱི་སྒོ་ཕྱེ། ཆོས་ལུགས་ཀྱི་སྒོ་ཕྱེ། སློབ་གྲྭ་ཁག་ནས་བཙུགས་ཆོག་ཡག་དེ་བྱུང་སྐབས་སུ་ལ། ཨ་ནི་ང་ཚོ་བོད་དེ་སྐད་ཡིག་གི་མཐུད་འདྲ་པོ་རྒྱུན་གྱི་མཐུད་འདྲ་པོ་མཚམས་ཀྱི་མཐུད་ས་འདྲ་པོ་དེ་གལ་ཆེན་པོ་ཞེ་པོ་ཅིག་ལ་དུས་སྐབས་ཀྱི་སླེབས་ཤག་གང་ལ་ཟེར་ན་59ལོ་ཡི་སྐབས་སུ། བོད་ཀྱི་སྐད་ཡིག་ཤེས་མཁན་གྱི་དགོན་སྡེ་ཁག་གི་བླ་མ་དགེ་བཤེས་ཡིན་ན་འདྲ། དེ་ནང་ཤེས་ཡོན་ཅན་ཡིན་ན་འདྲ། མང་པོ་ཅིག་རྒྱ་གར་ནས་བཙན་བྱོལ་དུ་ཕེབས་པ་རེད། དེ་ལས་མང་བ་ཅིག་རྒྱ་ནག་གི་བཙོན་ཁང་ཁག་ནས་བཀག་བཞག་ཡོད་རེད། ཡིན་ན་79ལོ་ལ་ཆོས་སྒོ་ཅིག་ཕྱེ། དེ་ག་ནང་བཞིན་གྱི་དགོན་པ་དེ་ཚོ་ཡང་ག་ལེར་བསྐྱར་གསོ་ཅིག་བཟོ། རིམ་པ་ཞིག་ཏུ་དཔེར་ན་ང་འདྲ་པོ་མི་རབས་འདྲ་ཅིག་ཡིན་པ་ཡིན་ན། 80ལོ་ལ་རྒྱ་ནག་གི་སློབ་ཆུང་དོན་དུ་ཨ་ནི་ཡ། འབྲིང་རིམ་གྱི་སློབ་གྲྭ་ནས་འགྲོ་ཡག་གི་དུས་སྐབས་80ལོར་སླེབས་པའི་སྐབས་སུ་ང་ཚོ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདྲ་པོ་རྫོང་ཁག་18ཡོད་པའི་ནང་ལ། རྫོང་ཁག་གསུམ་གྱི་ནང་ལ། ད་དེའི་སྐབས་སུ་ད་པཎ་ཆེན་རིན་པོ་ཆེ་དང་ཁོང་ཚོ་བཞུགས་ཡོད་པའི་གི་དྲིན་ལས་ཨ་ནི་བོད་ཡིག་སྦྱོང་ཡག་གི་འཛིན་གྲྭ་བཙུགས་དུས། ད་ང་ཚོ་དཔེར་ན་འབའ་ཐང་རྫོང་ཟེར་ན་རྫོང་ཆེན་མོ་རེད་ཀྱང་ཡང་འཛིན་གྲྭ་བོད་ཡིག་གི་འཛིན་གྲྭ་གཅིག་བཙུགས་ཏེ་དེ་གི་གོ་སྐབས་ཏག་ཏག་ཟིན་པ་རེད། དེ་འཛིན་གྲྭ་དེ་ནི་དགེ་རྒན་དེ་ག་ནས་ཡོང་དགོས་རེད་ཟེར་ན་སློབ་གྲྭ་ཁག་ནང་ལ་དགེ་རྒན་འོས་སྦྱོང་བྱེད་མཁན་གཅིག་ཀྱང་ཡོད་མ་རེད། གཅིག་ཀྱང་མེད་དུས། བཙོན་ཁང་ནང་ལ་འབར་བཏང་བཞག་མཁན་གྱི་དགེ་རྒན་སྔོན་མ་གི་དགེ་བཤེས་བླ་མ་མཁན་པོ་གདན་འདྲེན་ཞུས་ཏེ་དགེ་རྒན་བྱས་ཏེ་དེ་འདྲ་གི་བོད་ཡིག་གི་འགོ་བཙུགས་ཏེ། དགོན་པ་ཡོངས་རྫོགས་བསྐྱར་གསོ་བྱེད་ཡག་གི་རིམ་པ་དེའི་སྐབས་སུ་ལ་79ལོ་ལ་ཆོས་སྒོ་ཕྱེ་ཡག་དེ་ལོ་གཅིག་བཅུ། གལ་སྲིད་ཕྱི་དྲགས་པ་ཡིན་ན་རྒྱ་ནག་གི་སྲིད་ཇུས་གུ་ཡངས་མ་བྱུང་བ་ཡིན་ན་ང་རང་ཚོ་གི་བོད་ཀྱི་སྐད་ཡིག་དང་རིག་གཞུང་ཤེས་མཁན་གྱི་མི་ཕུལ་བྱུང་ཅན་མང་ཆེ་བ་ཅིག་བཙོན་ཁང་ནང་ལ་བརླག་ཚར་བའི་གི་ཉེན་ཁ་རྦད་དེ་དགོངས་པ་རྫོགས་ཚར་ཉེན་ཁ་ཅིག་ཡོད་དེ་དེ་གི་རིང་ལ་ཨ་ནི་སློབ་གྲྭ་ཁག་གི་ནང་ད་རྦད་དེ་མཚོ་སྔོན་ནས་དེ་ནས་ཀན་སུའུ་ཀན་སུའུ་ནས་སི་ཁྲོན་ད་ང་ཚོ་བོད་ཀྱི་ལུང་པ་དེ་ས་གནས་ཁག་ནས་བགོས་བཞག་པ་ཡོད་དེ་བོད་རང་སྐྱོང་ལྗོངས་ཡོངས་སུ་རྫོགས་པ་ནས་དེའི་སྐབས་སུ་གི་ལས་བྱེད་དང་འགོ་ཁྲིད་ཚོ་ཡི་རྒྱ་ནག་ནང་གི་སྲིད་ཇུས་ནང་ལ་ཡོད་མཁན་གྱི། ཨ་ནི་རྒྱ་ནག་གི་རྩ་ཁྲིམས་དང་དེ་ག་ནང་བཞིན་གྲངས་ཉུང་མི་རིགས་ཀྱི་སྲིད་ཇུས་ཡོངས་རྫོགས་པ་ནང་ལ་ཨ་ནི་བོད་ཀྱི་སྐད་ཡིག་བེད་སྤྱོད་བཟོ་ཐུབ་ཡག་གི་ད་ལྟ་དེ་གོང་དུ་བསྟན་འཛིན་པད་མ་ལགས་གསུངས་བསྡད་དེ་ཚོ་ལས་བྱེད་དེ་ཚོ་གི་རྩོད་ལེན་བྱས་ཏེ་བླུག་ཐུབ་པ་མ་ཟད་ལ་བེད་སྤྱོད་བཟོ་ཐུབ་ཡག་གི་ལོ་10གི་ནང་ལ། དེ་འདི་ལོ་10ནང་གི་གསོ་སྐྱོང་བྱས་བཞག་མཁན་དེའི་སྐབས་སུ་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་པོ་དེ་ག་ནང་བཞིན་གྱི་ལྷོ་ནུབ་སློབ་གྲྭ་ཆེན་མོ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་དབུས་ཀྱི་དང་མི་རིགས་སློབ་གྲྭ་ཆེན་མོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་སློབ་གྲྭ་ཆེན་མོ་མང་པོ་ཅིག་བཙུགས་རེད། ད་སི་ཁྲོན་དེ་བོད་ཀྱི་ས་ཆ་དེ་རྒྱ་མི་གི་དུམ་བུ་མང་པོ་ཅིག་བགོས་བཞག་ཡོད་དུས། མི་མང་ནང་ལ་མང་ཤོས་དེ་བོད་རང་སྐྱོང་ལྗོངས་ཆགས་དགོས་རེད་ཀྱང་གཉིས་པ་དེ་སི་ཁྲོན་མངའ་སྡེ་དེ་ཆགས་དགོས་རེད། རྔ་བ་བོད་རིགས་རང་སྐྱོང་ཁུལ་དང་སི་ཁྲོན་བོད་རིགས་རང་སྐྱོང་ཁུལ་གཉིས་ཡོད་རེད་ཆེན་པོ་གཉིས། དེ་ཡིན་དུས་སི་ཁྲོན་བོད་ཡིག་སློབ་གྲྭ་ཟེར་ཡ་དེ་82ལོ་ལ་བཙུགས་པ་རེད། བཙུགས་མཁན་གཙོ་བོ་ད་དེ་གི་ནང་ལ་འགན་གཙོ་བོ་འཁུར་མཁན་དེ་ད་གཟན་དཀར་རིན་པོ་ཆེ་ད་ལྟ་འདི་གཟན་དཀར་རིན་པོ་ཆེ་ཅིག་ཡོད་ད་དགེ་བཀྲ་ཚེ་རིང་གིས་མཁྱེན་གྱི་ད་ཚང་མ་ཧ་གོ་རེད་པའི་མཁས་པ་ཆེན་པོ་ད་ཉན་ཤུལ་མཁྱེན་རབ་འོད་ཟེར་མུ་གེ་བསམ་གཏན་ཡོངས་རྫོགས་གདན་འདྲེན་ཞུས་ཏེ། དེ་ཡིན་དུས་ང་ཚོ་80ལོ་ལོ་འབྲིང་དེ་འདྲ་གི་སློབ་འབྲིང་འདི་ལ་སློབ་སྦྱོང་བྱེད་ཡ་གོ་སྐབས་རག་མཁན་ཚོ་83ལོ་ལ་བོད་ཡིག་སློབ་གྲྭ་ཟེར་ནས་དེ་དུས་དང་པོ་བཙུགས་ཏེ་སྡེ་དགེ་བོད་ཡིག་སློབ་གྲྭ་ལབ་གི་ཡོད་རེད། མངའ་སྡེ་གཉིས་ཀྱི་བོད་ཡིག་སློབ་གྲྭ་རེད། དེ་དུས་བོད་ཡིག་མཐོ་སློབ་བཙུགས་ཡག་གི་འཆར་གཞི་རེད། དེ་འདྲ་ཅིག་སྐབས་ད་ལྟའི་ཆ་ལ་ཐུབ་བསྟན་ཕུན་ཚོགས་ཁོ་ཚོ་གྲས་དེ་ཐེངས་དང་པོ་རེད། དེ་ཡིན་དུས་ང་ཚོ་སློབ་གྲྭ་གི་དང་པོ་གི་རིགས་དེ་སྤྱི་ཚོགས་ནང་ལ་བསྡུ་ཡོད་རེད། གཉིས་པ་གི་རིགས་དེ་ང་ཚོ་གྲས་དེ་ཨ་ནི་རྒྱ་ནག་གི་འབྲིང་རིམ་གྱི་སློབ་གྲྭ་ནས་ཐོན་ཏེ་སློབ་གྲྭ་དེ་ནས་ཐོན་ཡོང་དུས་ང་ཚོ་དེ་རིམ་པ་གཉིས་པ་དེ་ཆགས་ཡོང་དུས་ངེད་ཀྱི་ཞུ་ཡག་དེ་བོད་ནང་ལ་གནས་ཚུལ་བྱས་པ་ཡིན་ན་ལོ་10ཙམ་གྱི་རིང་ལ་དེང་དུས་བོད་ནང་ལ་སློབ་དཔོན་གྱི་ལས་ཀ་བྱེད་ཐུབ་མཁན་ཉམས་ཞིབ་ཀྱི་ལས་ཀ་བྱེད་ཐུབ་མཁན་བོད་ཡིག་ཐོག་ལ་ལས་ཀ་མང་པོ་བྱེད་ཐུབ་མཁན་གྱི་80ལོ་ནས་89ཙམ་གྱི་ལོ་10ཙམ་གྱི་ནང་ལ་གསོ་སྐྱོང་བྱེད་ཡག་མཁན་གྱི་དུས་སྐབས་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་དེ་དུས་སྐབས་དེ་འདྲ་གི་རིང་ལ་སྒོ་ཅིག་ཕྱེ་འོང་དུས་ད་རྒྱ་གར་ནང་ལ་བཙན་བྱོལ་ནས་སླེབས་ཚར་བ་ཅིག་ལ་དགོན་སྡེ་ཁག་ཡག་པོ་ཞེ་པོ་ཅིག་བསྐྲུན་ཡོད་རེད། སློབ་གྲྭ་ཡག་པོ་ཅིག་བསྐྲུན་ཡོད་རེད། ཡིན་ན་ཡང་གྲྭ་རྒྱུན་དང་སློབ་རྒྱུན་དེ་མེད་ཆགས་པ་དེ་བོད་ནང་གི་བོད་མི་ཚོ་རྒྱ་ནག་གི་སྲིད་ཇུས་དེ་60 70ལོའི་ནང་ལ་དཔེ་སྲིད་ཇུས་ནན་པོ་ཞེ་པོ་རེད་ཀྱང་སྤུ་གུ་གསོ་ཡག་གི་སྐྱེ་ཡག་གི་ཚད་བཀག་དེ་མེད་པའི་དུས་སྐབས་ཆགས་ཡོད་དུས་ནང་ཚང་རེ་ལ་སྤུ་གུ་བདུན་བརྒྱད་དགུ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་བརྒྱད་ཅུ་གྱ་གྲངས་ལ་སྒོ་ཅིག་ཕྱེ་བ་དེ་ད་ང་ཚོའི་དགོན་སྡེ་ཁག་དང་སློབ་གྲྭ་ཁག་གི་ནང་ལ་བོད་ནང་གི་ཕྲུ་གུ་སྟོང་ཕྲག་མང་པོ་ཁྲི་ཚོ་མང་པོ་ཅིག་ཡོང་སྟེ་ དགོན་སྡེ་ཁག་གི་ནང་སློབ་སྦྱོང་བྱས་ཚུར་ཡོང་ནས་འདིའི་སློབ་གྲྭ་ནང་ག་རེ་ཟེར་ནས་ང་ཚོ་གི་དགོན་སྡེ་ཁག་དང་སློབ་གྲྭ་ཁག་ནང་སློབ་སྦྱོང་བྱེད་ས་གི་ཁོར་ཡུག་ཡོད་པ། བོད་ནང་ལ་ཡིན་པ་ཡིན་ན་སྤུ་གུ་མང་པོ་ཡོད་པ་གི་དུས་སྐབས་དེ་ཅིག་ཡོང་དུས། དུས་སྐབས་དེ་ཡག་པོ་ཞེ་པོ་ཅིག་གི་དུས་མཚམས་ལ་སླེབས་ཏེ། ད་དེང་སང་80་གྲངས་ནས་རྗེས་ལ་ཨ་ནི་ཕྲུ་གུ་གི་གསོ་ཡག་གི་དུས་སྐབས་དེ་ཚད་བཀག་ཅིག་བཟོ་ཡོང་དུས། ད་ད་ལྟའི་ཆ་ལ་ནང་ཚང་རེ་ལ་ང་ཚོ་གི་རྒྱུད་ཀྱི་ད་ང་ཚོ་མི་ལོ་40་50་སླེབས་འགྲོ་གི་དེ་མི་རབས་ཡོངས་རྫོགས་ལ་སྤུ་གུ་གཉིས་མ་གཏོགས་ཕལ་ཆེར་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གི་སྲིད་ཇུས་ལ་ཕྲུ་གུ་མང་པོ་སྐྱེ་མ་ཆོག་པ་བཟོ་དུས། ཨ་ནི་སྤུ་གུ་མང་པོ་ཉུང་ཉུང་ཆགས། རྒྱ་གར་ཚུར་ལ་ཡོང་མཁན་མེད། རྒྱ་གར་ནས་ཡོང་མཁན་ཡོད་མ་རེད་ཀྱང་། ཡིན་ན་ཡང་ད་ལོ་20་ཙམ་གྱི་རིང་ལ་རྒྱ་གར་ནས་དགོན་སྡེ་ཁག་གི་ནང་ལ་གསོ་སྐྱོང་བྱེད་བཞག་མཁན་གྱི་བླ་མ་དགེ་བཤེས་མཁན་པོ་ཚོ་བོད་ནས་ཕར་ཕེབས་ཐུབ་པ་ཡིན་ན། ཕར་ཕྱོགས་དགོན་པ་ཡོད་རེད། གྲྭ་པ་ཡོད་རེད། ཁོ་རང་ཚོ་ལ་ཕར་སློབ་གཉེར་ཁྲིད་ཐུབ་པ་ཡིན་ན། གཞིས་བྱེས་གཉིས་ཀྱི་བར་གྱི་ཤེས་ཡོན་གྱི་ཐོག་ལ་འཐུས་ཚང་དེ་ཁོ་ལས་འདྲ་པོ་ཅིག་དེ་ཡག་པོ་ཅིག་ཐོན་འདུག་བསམ་བསམ་གྱི་ངས་སྔོན་འགྲོ་འདྲ་པོ་ཅིག་ཐུགས་ལ། ཨོ་དེ་འདྲ་ཅིག་ང་ཚོ་ཤེས་ཡོན་གྱི་དང་འབྲེལ་བ་ཡོད་དུས་དེ་འདྲ་བྱུང་འདུག་བསམ་བསམ་ང་རང་གིས་དང་པོ་ཚོར་བ་དང་བཅས་ཞུས་ན་བསམ་སོང་། ད་དེ་བ་ནང་བཞིན་བཙན་བྱོལ་ནང་གི་བོད་ཡིག་གི་གནས་སྟངས་རེད། ང་ཚོ་ཚང་མ་གི་བཙན་བྱོལ་ནང་གི་བོད་ཡིག་གི་གནས་སྟངས་སྐྱོ་པོ་སྐྱོ་པོ་རེད། ཉམས་ཆག་ཉམས་ཆག་དེ་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཡག་གི་ད་སྤྱིར་བཏང་རྩ་བའི་ཆ་ནས་ཉམས་ཆག་རེད། ང་རང་རང་གི་ལྟ་སྟངས་ཡིན་པ་ཡིན་ན། ད་ནང་སྲིད་བྱུས་ཉམས་ཞིབ་ཁང་གི་གྲོས་སྟོན་པ་སྐུ་ངོ་བློ་བཟང་ལགས་ཀྱིས་བརྒྱ་ཆ་ཅིག་གསུངས་སོང་། བོད་ནང་གི་ད་བརྒྱ་ཆ། སྤྱི་ཡོངས་ཀྱི་བརྒྱ་ཆ་ལ་བརྩིས་པ་ཡིན་ན་ངེད་ཀྱི་ངོས་འཛིན་སུ་བཏང་སྟེ། བོད་ནང་གི་བོད་ཡིག་གི་ཤེས་ཚད་ཀྱི་སྤྱི་ཡོངས་ཀྱི་བརྒྱ་ཆ་གི་ཚད་དང་བཙན་བྱོལ་ནང་གི་བརྒྱ་ཆ་གི་ཚད་དེ་བཙན་བྱོལ་ནང་ལ་རབ་ཀྱི་ཆེ་བ་དེ་ངས་མཐོང་གི་ཡོད། ངས་བརྩི་གི་ཡོད་གཅིག་དེ། གཉིས་པ་དེ་བོད་ནང་ལ་ཡོང་མཁན་རྒྱ་གར་ནས་སླེབས་ཏེ་ད་ལྟ་བོད་ཡིག་གི་སྤྱི་ཚོགས་ནང་ལ་ལས་ཀ་གང་ལ་གང་འཚམ་བྱེད་མཁན་མང་པོ་ཅིག་ཡོད་རེད་ཀྱང་། ཡིན་ན་ཡང་རྒྱ་མི་གིས་བཙུགས་བཞག་པའི་གི་སློབ་གྲྭ་འཛིན་གྲྭ་དང་པོ་གཉིས་པ་12་བར་དུ་འགྲོ། མཐོ་སློབ་ལ་འགྲོ། དེ་ག་ཚད་ཀྱི་བརྒྱ་ཆ་གི་སླེབས་ཏེ་བོད་ཡིག་རང་གི་ལས་ཀ་བྱེད་ཐུབ་མཁན་གྱི་བརྒྱ་ཆ་གི་ཚད་དེ་ག་ཚད་ཙམ་ཅིག་འདུག་དཔེར་ན་ཆུང་ཆུང་རེད། མང་ཆེ་བ་དེ་དགེ་འདུན་པ་གྲྭ་པ་བྱེད། དེའི་ཐོག་ལ་རིག་གནས་ཡག་པོ་ཡོད་པ་བྱེད། ཨ་ནི་ལས་ཀ་བྱེད་མཁན་མང་པོ་ཅིག་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་རྩ་བའི་ཆ་ལ་འཛིན་གྲྭ་དང་པོ་ནས་12་བར་དུ་བོད་ཡིག་གི་སློབ་ཁྲིད་ཡོད་ཀྱང་། ཡིན་ན་ཡང་བོད་ཡིག་གི་ཆུ་ཚད་དེ་འདྲ་ཙམ་ཅིག་གི་ཚད་དམའ་པོ་རེད་ལབ་བསྡད་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ཐུག་དེ་ཡོད། དགེ་རྒན་གྱི་སློབ་ཁྲིད་ཡག་པོ་མ་བྱས་པས། ད་ནང་རྒན་ལྷག་པ་ཚེ་རིང་གིས་མང་པོ་ཅིག་གསུངས། ད་རྒན་རྣམ་པ་ཚང་མ་ཞིབ་འཇུག་དེ་བྱས་ཡིན་ན་ང་དེ་ལོ་ལན་ཡག་པོ་ཅིག་རག་མ་སོང་། ང་རང་འདྲ་བ་ཡིན་པ་ཡིན་ན། ག་རེ་ཟེར་ཏེ་འཛིན་གྲྭ་དང་པོ་ནས་12་བར་དུ་བོད་ཡིག་བསླབ་ཡ་ཡོད་པ་ཅིག་འཛིན་གྲྭ་12་བར་དུ་བོད་ཡིག་བསླབ་ཡ་ཡོད་མཁན་སློབ་ཁྲིད་བྱེད་ཡ་ཡོད་མཁན་ཅིག་ལ་བོད་ཡིག་གི་ཆུ་ཚད། ངས་ཅིག་བལྟས་པ་ཡིན་ན་བོད་ཡིག་ཆུ་ཚད་སྐྱོ་པོ་རེད་མི་འདུག་ངས་ད་ང་གངས་ཅན་སྐྱིད་གཤོངས་ནང་ལོ་16་བསྡད་རེད། ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་གཞུང་གི་ལས་དོན་ཡོངས་སུ་རྫོགས་པ་དེ་བོད་ཡིག་ནང་ལ་རེད། རྩིས་ཞིབ་སྙན་ཐོ་ཡོངས་རྫོགས་རྩིས་དང་འབྲེལ་བའི་གི་ཡོངས་རྫོགས་བོད་ཡིག་ནང་ལ་རེད། ཤོག་ལྷེ་སྟོང་ཕྲག་མང་པོ་རེད། ད་ང་ཚོ་མང་ཚོགས་རྩིས་ཁྲ་ཚོགས་ཆུང་བཙུགས་པའི་སྐབས་སུ་བོད་ཡིག་ཞིབ་འཇུག་བྱེད་དགོས་རེད། ལྷན་ཁང་ཁག་གི་ལས་དོན་ཡོངས་རྫོགས་བོད་ཡིག་ནས་རེད། དེ་ཡིན་དུས་དེ་ནང་ལས་ཀ་བྱེད་མཁན་གྱི་བོད་ཡིག་གི་ཆུ་ཚད་དེ་ཡག་པོ་འདུག་ཡིན་ན་ཡང་། བཙན་བྱོལ་ནང་ཡོད་མཁན་གྱི་བོད་པ་ཚོ་ལ་ག་རེ་མི་འདུག་ཞུས་པ་ཡིན་ན། ཁོ་བོད་ཡིག་མི་ཤེས་བསམ་བསམ་གི། ང་བོད་ཡིག་ཤེས་ཀྱི་མ་རེད་བསམ་གི་ཅིག་སྤོབས་པ་འདྲ་ཅིག་མ་འདང་སྟེ། ད་ལྟ་ཡང་བོད་ཡིག་མ་ཤེས་ན་དབྱིན་ཇི་ཡག་པོ་ཞེ་པོ་ཅིག་ཤེས་ན་འགྲིག་གི་རེད་བསམ་སྟེ། ཡང་ངས་གོ་བསྡད་དེ་ང་དབྱིན་ཇི་དེ་ཅག་ཚིག་ཅིག་ཤེས་ཀྱི་མ་རེད་ཀྱང་། དབྱིན་ཇི་ཚིག་དེ་ལ་ཡང་དབྱིན་ཇི་དེ་ཡང་ཞེ་པོ་ཅིག་མི་འདུག་འདྲ་ཅིག་གོ་ཡག་འདུག་དེ་ཡིན་དུས་གལ་སྲིད་བྲིས་བཞག་པ་ཡིན་ན། དངོས་གནས་བྲིས་མ་འདུག་བོད་ནང་ཡོང་མཁན་གྱི་སྤོབས་པ་ག་རེ་ཟེར་ན། ལོ་གསུམ་མ་གཏོགས་བོད་ཡིག་སྦྱངས་མ་མྱོང་པ་ཅིག་ཡིན་ན་དེབ་བཏོན་ཡོང་གི་རེད། ད་དེབ་དེ་གི་ཆུ་ཚད་ག་ཚད་ཡོད་མེད་ནི་ཁ་ཁ་རེད། གང་ལྟར་སྤོབས་པ་འདྲ་པོ་ཅིག་ཡིན། དེ་ལ་ཁྱད་པར་ཁ་ཤས་འདུག་བསམ་བསམ་གི། ཨོ་ངས་དེ་འདྲ་གི་མཐོང་སྟངས་དེ་ཡིན་དུས་ང་ཚོ། ངས་འདི་ཞུ་ཡག་དེ་སྐད་ཡིག་གི་གནས་སྟངས་དེ། ད་ང་ཚོ་བོད་དེ་རྩ་བའི་སྐད་ཡིག་དེ་གལ་ཆེན་པོ་ཡིན་ནའི། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་གི་ངོ་བོ་ཅིག་ཡིན་པའི་ཆ་ལ། སྐད་ཡིག་དེ་ཡག་སྡུག་ག་ཚད་ཅིག་འགྲོ་ཡོད་པ་དེ་ཆབ་སྲིད་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་མཁན་མང་པོ་ཅིག་གིས་བཙན་བྱོལ་སྤྱི་ཚོགས་ནང་གི་སྐད་ཡིག་གི་ཉམས་ཆག་དེ་ཧ་ལམ་རྦད་དེ། བོད་པ་ཚོ་གི་སྐད་ཡིག་བོད་ཀྱི་སྐད་ཡིག་བེད་སྤྱོད་བཟོ་མཁན་མེད་པ་འདྲ་པོ་ཅིག་དང་། ཉམས་ཆག་ཧ་ཅང་གི་ཞེ་པོ་ཅིག་འགྲོ་དང་། ད་ཞེ་པོ་ཅིག་འགྲོ་བ་ཡིན་ན། ད་རྒྱ་ནག་གི་ཡར་རྒྱས་ཞེ་པོ་ཅིག་བཏང་བཞག་ཡོད་ལབ་གི་ཡོད་ར། ད་སྐད་ཡིག་ཐོག་ལ་ཞེ་པོ་ཅིག་བཟོ་ཡོད་ལབ་གི་ཡོད་ར། ད་དེ་འདྲ་པ་ཡིན་པ་ཡིན་ན་ཡང་གནས་སྟངས་དེ་ག་འདྲ་ཅིག་འགྲོ་ས་རེད་བསམ་བསམ་གི་ནམ་རྒྱུན་ང་རང་ལ་དོགས་སྣང་ཡོད་དེ་གི་གཅིག་དེ་ཡིན། ད་སྐད་ཡིག་ཉམས་ཆག་དེ་བཤད་ཡོང་དུས་ད་ནང་ཞོགས་ཀས་སྐུ་ངོ་ཤེས་རིག་བཀའ་བློན་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ང་ཚོ་ད་ནམ་རྒྱུན་སློབ་གསོ་ལབ་གི་འདི་ཤེས་ཡོན་ལབ་གི་འདུག་སློབ་གསོ་དང་དེ་ནས་ཚན་རྩལ། དེ་ནས་རིག་གནས་སྡེ་ཚན་གྱི་2009་ལོ་གི་སྙན་ཐོ་ནང་ལ་དོན་ཚན་དེ་ཚོ་ད་སྤྱིར་བཏང་ངས་ཁ་ཚ་དེ་འདྲ་ཁ་ཤས་བཏབ་པ་ཡིན། དེ་ཡིན་དུས་དེ་ནང་བཤད་པ་ནང་བཞིན་གྱི་སྐད་ཡིག་ཉམས་ཆག་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་ག་རེ་ག་རེ་ཐུག་ཡོད་པ་ནི། ང་ཚོ་བོད་པ་གི་རྒྱུ་མཚན་ག་རེ་ཐུག་དགོས་པ་འདུག་ག་ཅི་ཐུག་དགོས་འདུག་ཨ་ནི་དེ་ཤེས་པ་ཡིན་ན་མ་འོངས་པ་ག་རེ་བྱེད་དགོས་ལྟ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་གནས་ཚུལ་དང་པོ་དེ་ག་རེ་བཤད་དགོས་འདུག་ཟེར་ན། སྤྱིར་བཏང་སྐད་ཡིག་ཉམས་ཆག་དེ་ མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་དེའི་ནང་ལ་རིམ་པ་ཁག་ལྔ་བགོས་ཡོད་རེད། ཁག་ལྔ་དེ་ན་དང་པོ་དེ་ད་བདེ་འཇགས་མེད་པ། ད་བདེ་འཇགས་མེད་པ་ཟེར་ཉེན་ཁ་གང་ལ་གང་འཚམ་འཕྲད་ཡོད་པ། གཉིས་པ་དེ་ཉེན་ཁ་ཅན། གསུམ་པ་དེ་དཔེ་དེ་ཆེས་ཉེན་ཁ་ཅན། གསུམ་པ་དེ་ཧ་ཅང་གི་ཆེས་ཉེན་ཁ་ཅན། བཞི་པ་ནི་ལྔ་པ་དེ། དོན་ཚན་ལྔ་དེ་ལ་བསྡུས་འོང་དུས། ང་ཚོ་བོད་པ་གི་སྐད་ཡིག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་རིམ་པ་ལྔ་དེ་གི་ནང་ཚུད་ཀྱི་ཡོད་མ་རེད། ག་རེ་ཚུད་ཀྱི་ཡོད་མ་རེད་ཟེར་ན། སློབ་གྲྭ་ནང་ལ་སློབ་ཁྲིད་ནང་ལ་འགྲོ་གི་ཡོད་རེད། བརྒྱུད་ལམ་ཁག་ནང་ལ་སྟོན་གྱི་ཡོད་རེད། དེ་པར་སྐྲུན་ནང་འགྲོ་གི་ཡོད་རེད། བརྒྱུད་ལམ་ཡོངས་རྫོགས་ནང་ཡོང་གང་ལ་གང་འཚམ་སླེབས་ཀྱི་ཡོད་རེད། ཁོ་རང་ཚོས་ཚད་བཞག་ཡ་དེ་མི་འབོར་གི། ད་ནང་གསུང་གི་འདུག་སྐད་ཡིག་ག་ཚད་བེད་སྤྱོད་བྱེད་མཁན་མི་10་ནས། སྐད་ཡིག་28་ལ་བེད་སྤྱོད་བྱེད་མཁན་མི་གཅིག་གཅིག་མ་གཏོགས་མི་འདུག་ད་མི་གཅིག་གཅིག་དེ་ཤི་སོང་ན་སྐད་ཡིག་དེ་བརླག་ཚར་རེད། དཔེར་ན་2011་ལོ་ལ་ཐའེ་ཝན་གྱི་སྐད་ཡིག་ཨ་ཧྲ་ལི་སྐད་ཡིག་ཅིག་ཡོད་རེད། དེ་ཤི་མཁན་རྨོ་ལགས་ལོ་97་ཅན་གྱིས་ཁོ་ཤི་བ་རེད། ཤི་ཚར་དུས་སྐད་ཡིག་དེ་ད་མེད་པ་ཆགས་རེད། ད་དེ་འདྲ་པོ། དེ་འདྲ་གི་གྲངས་བརྩིས་ན་ང་ཚོ་ས་ཡ་མང་པོ་གང་ལ་གང་འཚམ་འདུག་བ། ཡིན་ཡང་ད་ང་ཚོ་སྐད་ཡིག་དེ་ཉེན་ཁ་མེད་པ་རེད་ཟེར་ན་མེད། ཉེན་ཁ་མེད་པ་རྩ་བ་ཉིད་ནས་མ་རེད། གང་ཡིན་གཅིག་ནི་རྒྱ་དཀར་ནག་གཉིས་བར་ལ་བསྡད་དགོས་ཡོད་རེད། ང་གཅིག་ནི་བཙན་བྱོལ་འོག་ལ་བསྡད་དགོས་རེད། སྐད་ཡིག་གསོན་ཤུགས་ལྡན་པ་དབྱིན་ཇི་གི་སྐད་ཡིག་རྒྱ་གར་ཧིན་དི་སྐད་ཡིག་རྒྱ་གི་སྐད་ཡིག་སྐད་ཡིག་དེ་ཚོ་གསོན་ཤུགས་ལྡན་པ་ཤུགས་ཆེན་པོ། དེའི་འོག་ལ་བརྩི་ཡོང་དུས་སྐད་ཡིག་ཉམས་ཆག་འགྲོ་བསྡད་ཡོད་དེ། དང་པོ་དེ་སྐད་ཡིག་ཉམས་ཆག་འགྲོ་སླ་ཤོས་དེ་ད། སྐད་ཡོད་པ་ལ་ཡི་གེ་མེད་པ་དེ་རེད། ད་དེ་འགྲོ་སླ་པོ་རེད། ཡིན་ན་ཡང་གཉིས་པ་དེ་མི་རིགས་འདྲ་མིན་སྣ་ཚོགས་མཉམ་དུ་འདྲེས་སྡོད་བྱེད་ཡོང་དུས་སྐད་ཡིག་དེ་ཨ་ནི་ཉམས་ཆག་འགྲོ་སླ་པོ་ཞེ་པོ་བརྩི་དགོས་རེད། དེ་ཡིན་དུས་ད་རྒྱ་མིའི་སྲིད་ཇུས་ཀྱི་ནང་ལ་ག་འདྲ་བྱས་ཏེ་བོད་ཀྱི་ནང་ལ་བོད་ག་ཚོད་ཙམ་གྱི་རྒྱ་མི་ཡར་ཡོང་ཐབས་བྱེད་དགོས་འདུག་དེ་ག་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་ག་ཚོད་ཙམ་གྱི་བཏང་ཡོང་དགོས་འདུག 2015་ལོ་གཅིག་པོ་ལ་བོད་རང་སྐྱོང་ལྗོངས་ལ་ས་ཡ་20་བཏང་ཡོང་དགོས་རེད། ང་ཚོ་བོད་མི་ཚང་མ་ཡར་བསྡོམས་ན་ས་ཡ་3་ཡོད་མ་རེད། བོད་རང་སྐྱོང་ལྗོངས་ལ། ས་ཡ་3་དང་ས་ཡ་20་རྒྱ་སྐད་རྐྱང་རྐྱང་བཏང་བསྡད་ས་དེའི་ཐོག་ལ་ཚོང་ཁང་འགྲོ་དགོས་རེད། ཟ་ཁང་ནང་བསྡད་དགོས་རེད། ཕྱི་ལ་འཆམ་འཆམ་འགྲོ། སྐད་ཡིག་དེ་གི་ཤུགས་ལ་བོད་ཡིག་སྐད་ཡིག་ཉམས་ཆག་ག་ཚད་ཅིག་འགྲོ་དགོས་རེད། བསམ་གཞིག་བཏང་དགོས་ཡ་དེ། དོན་ཚན་གཉིས་པ་དེ། ཚོང་ལས་དང་དཔལ་འབྱོར། དེ་ཚོ་གི་ཁྲོད་ལ་སྐད་བེད་སྤྱོད་ག་ཚད་ཅིག་བཟོ་ཐུབ་མེད་དེ། ད་རྒྱ་དེ་འདྲ་ཤུགས་ཆེན་པོ་ཅིག་བོད་ནས་སླེབས་པ་དེ་དེ་གི་ཅ་ལག་སྐད་ཡིག་གི་ཁོར་ཡུག་ཡོངས་རྫོགས་དེ་རྒྱ་ཡིག་ཆགས་ཡོང་གི་རེད། ང་ཚོ་རྒྱ་གར་བསྡད་བསྡད་མཁན་དེ་ཅ་ལག་ཉོ་དགོས་ཡ་ཡོངས་སུ་རྫོགས་པ་དེ་རྒྱ་གར་སྐད་ཡིག་དང་དབྱིན་ཇི་སྐད་ཡིག་ཆགས་འགྲོ་གི་ཡོད་རེད། ད་ཕྱི་རྒྱལ་ནང་འགྲོ་ཚན་ཡིན་དང་ཡིན། དེ་འདྲ་ཆགས་ཏེ་སྐད་ཡིག་ཉམས་ཆག་འགྲོ་ཡ་གི་རྒྱུ་རྐྱེན་གཉིས་པ་དེ་བརྩི་དགོས་རེད། གསུམ་པ་དེ་ད་ཆབ་སྲིད་ཀྱི་ཁེ་དབང་རེད། སྐད་ཡིག་དེ་བེད་སྤྱོད་བཟོས་ན་ང་ལ་ཁེ་ཕན་ག་རེ་འདུག་ཟེར་ཡ་དེ་མེད་ཟེར་ད། ད་ཁེ་ཕན་མེད་ན་སོ་སོ་གི་ད་བོད་ཡིག་སྦྱངས་ནས་ག་རེ་བྱེད་དགོས་རེད། བོད་ནང་སོང་ད་བོད་ཡིག་ཤེས་ནས་ལས་ཀ་ནི་རག་གི་མི་འདུག་བོད་ཡིག་ཡག་པོ་ཤེས་པ་ཡིན་ན། ད་དུང་མི་རིགས་ཁ་བྲལ་རིང་ལུགས་དང་རྒྱ་ནག་གི་དཔེ་དེ་དོགས་པ་བྱེད་མཁན་མི་ཆགས་འགྲོ་གི་འདུག་བོད་ཡིག་ལོ་ཆབ་སྲིད་ཀྱི་དེ་འདྲ་ཅིག་ཆགས། ང་ཚོ་རྒྱ་གར་ལ་ཡིན་པ་ད་བོད་ཡིག་སྦྱངས་ནས་བེད་སྤྱོད་མི་འདུག་ཟེར་ཡ་ཆགས། དེར་ཁེ་ཁམས་ཆགས་པ་ཡིན་དེ། བོད་ཡིག་དེ་ནི་ཉེན་ཁ་ཆེན་པོ་ཆགས་ཡོང་། ལྷག་པར་དུ་དོན་ཚན་བཞི་པ་དེ་སོ་སོ་གི་སྐད་ཡིག་དེ་ལ་ལྷག་བསམ་དགའ་ཞེན་དུང་བ་མེད་པ། ད་དེ་ལྟར་གྱི་རྗེས་ལུས་ཀྱི་སྐད་ཡིག་ལ་དེ་བེད་སྤྱོད་མི་འདུག་ཟེར་ད་དེ་དེ་འདྲ་གི་ཡིན་ཡང་ད་ནང་ཅི་སོང་སོང་བོད་ཕྱི་ནང་གཉིས་ཀྱི་བར་གྱི་དངོས་གནས་ཀྱི་འབྲེལ་བ་གི་ཐོག་ལ་སྐད་ཡིག་ཉམས་དེ་ཚོ་མེད་པ་ཡིན་ན་སྐད་ཡིག་ཉམས་ཆག་འགྲོ་ཡག་གི་གཞི་དེ་འདྲ་ཆགས་ཡོང་གི་རེད། མཐའ་མ་དེ། མི་རིགས་གཅིག་གི་སོ་སོ་གི་ཆོས་ལུགས་དང་རིག་གཞུང་དེ་ཉམས་པ་ཡིན་ན། སྐད་ཡིག་དེ་དཔེ་ཉམས་ཡག་གི་ལས་སླ་པོ་ཆགས་བསྡད་ཡོད་དུས། ང་ཚོ་འདི་ནང་ལ་དོན་ཚན་ཁ་ཤས་ལ་ང་ཚོ་ཆོས་ལུགས་དང་རིག་གཞུང་ཡག་པོ་གནས་གི་ཡོད་རེད། སྐད་ཡིག་དེ་ཡག་པོ་ཆགས་ཡོད་ཁ་ཤས་ལ་ཉམས་ཡག་གི་ཉེན་ཁ་ཆེན་པོ་ཡིན་དུས་ང་ཚོ་གནས་སྟངས་དེ་འདྲ་ཆགས་གི་རེད། ད་བོད་ནང་ལ་གནས་སྟངས་ག་རེ་ཆགས་ཟེར་ན། གཞུང་གིས་རྒྱ་ནག་གཞུང་གིས་ག་ཚོད་ཙམ་གྱིས་སྐད་ཡིག་དེ་ཉམས་ཆག་གཏོང་ཡག་གི་སྲིད་ཇུས་བཏིང་ཡོང་གི་རེད་ཀྱང་ཡིན་ན་ཡང་། 2008་ལོ་ནས་ད་ལྟ་བར་དུ་དམིགས་བསལ་གྱི་དུས་སྐབས་ཅིག་བྱུང་སྟེ། མི་སྒེར་ཡིན་ན་འདྲ། དགོན་སྡེ་ཁག་ཡིན་ན་འདྲ། ཚོང་པ་ཡིན་པ་ཡིན་ན་འདྲ། བོད་ཀྱི་སྐད་ཡིག་གི་སློབ་གྲྭ་བཙུགས་ཡག་དང་། སྐད་ཡིག་གཙང་མ་རྒྱག་ཡག་གི་ལས་འགུལ་སྤེལ་ཡག་དེ་འདྲ་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བ་དེ། ང་ཚོ་བོད་མི་རིགས་དེ་གི་སྐད་ཡིག་དེ་མི་མང་གི་ཁྲོད་ནས་དེ་སྲུང་སྐྱོབ་བྱེད་དགོས་ཡ་འདུ་ཤེས་དེ་མི་རིགས་གཞན་དག་ལས་ལྡོག་པ་ཡིན་ན་ང་ན་ག་དུས་ཡང་ལྟ་བསྡད་ཡོད། ང་ཚོ་ཀ་ཀ་ང་རང་ཚོ་གི་ཞན་ཆ་དེ་ཤེས་དགོས་འདུག་གི། ང་རང་ཚོ་སྐྱོན་གང་ཡོད་པ་ཤེས་དགོས་རེད། ཡིན་ན་ཡང་མི་རིགས་གཞན་དག་ཁ་ཤས་ལ་བསྡུར་བ་ཡིན་ན་ད་རྒྱ་ནག་གི་གཅིག་པ་ཡིན་པ་ལ། ད་གྲངས་ཉུང་མི་རིགས་མང་ཤོས་དེ་ནི་མན་ཇུ་གི་མི་རིགས་དེ་འདྲ་བརྩི་གི་ཡོད་རེད། ས་ཡ་11་ཡོད་ལབ་གི་ཡོད་རེད། མན་ཇུ་སྐད་ཡིག་ཤེས་མཁན་མི་100་ཡོད་མ་རེད་ད། དེ་ཡིན་དུས་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་བ་ནང་བཞིན་རྒྱ་ནག་གི་ད་ལྟ་སྐད་ཡིག་འདྲ་མིན་120་ཙམ་ཡོད་ལབ་གི་ཡོད་རེད། དེ་ནང་ལ་སྐད་ཡིག་40%་ལྷག་དེ་མི་སྐད་ཆ་བཤད་མཁན་མི་1000་མན་ཆད་རེད། ད་དེ་ཚོ་འགྱུར་བ་འགྱུར་བ་འགྲོ་ཡ་མ་དེ་མེད་རེད། ཡིན་ན་ཡང་ང་ཚོ་བོད་པ་དེ་གི་སྐད་ཡིག་དེ་གང་ལ་གང་འཚམ་ཤུགས་ཆེན་པོ་ཡོང་བསྡད་ཡོད་དུས། གནས་ཚུལ་དེ་འདྲ་ཅིག་ཐོག་ལ་ད་དེ་རིང་ང་ཚོ་འདི་བགྲོ་གླེང་ཚོགས་ཡ་དེ་གཞུང་འབྲེལ་ཐོག་ལ་ཚོགས་པ་རེད། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ཟེར་བ་དེ་དངོས་གནས་ཟེར་ནས་འགྲོ་སྟངས་བཤད་པ་ཡིན་ན་འཛིན་སྐྱོང་བཀའ་ཤག་སྲིད་བྱུས་གཏན་འབེབས་བཟོ་མཁན་གྱི་ཀླད་པ་འདྲ་པོ་ད་ནམ་རྒྱུན་ང་ཚོ་ངོས་འཛིན་བྱས་པ་ཡིན་དུས། ང་ཚོ་ཕྱི་གི་ཁོར་ཡུག་དེ་རྒྱ་དཀར་ནག་འཛམ་བུ་གླིང་ལ་མི་མང་གཉིས་འོག་ལ་བརྩི་ཡོང་དུས། ནང་མི་དེར་ང་ཚོ་མཁྲེགས་པོ་དུ་འདུག་ཡིན་ན་ཡང་ད་དུང་ཉེན་ཁ་མི་འཕྲད་པ་མ་སྲིད་པ་ཡིན་དུས། ཨ་ནི་དེ་ཚོ་གི་ཐོག་ལ་ངེས་པར་དུ་ཨ་ནི་ང་ཚོ་དགོངས་པ་བཞེས་དགོས་ཡ་དེ་སྲིད་བྱུས་ཉམས་ཞིབ་ཁང་ཡིན་ནར་དཔེ་དེ་ཨ་ནི་མ་འོངས་པ་གི་དེ་འདྲ་གི་གཞུང་གི་གོང་རིམ་གྱི་སྲིད་བྱུས་གཏན་འབེབས་བཟོ་ཡ་ལ་ཕན་ཐོགས་ཡ་གི་ཨ་ནི་བསམ་འཆར་ཕེབས་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་དེ་ག་ནང་བཞིན་གྱི་འཛམ་བུ་གླིང་གི་སྐད་ཡིག་དེ་འདྲ་ཉམས་ཆག་འགྲོ་ཡ་གི་ནང་ལ། དེ་འདྲ་ཉེན་ཁ་ཚ་ཚོད་དེ་རྩ་བ་ཉིད་དུ་ཐབས་ཤེས་མེད་པ་རེད་ཟེར་ནས་རྩ་བ་ཉིད་ཆགས་ཀྱི་མི་འདུག་དེ་ཡང་དཔེ་བཟང་རང་བཞིན་གྱི་མང་པོ་བརྩི་ཡ་ཡོད། ད་ནང་ཞོགས་ཀས་སོང་ནས་ཡ་གི་དེ་ནས་ད་ཨི་ཛི་རལ་གྱི་སྐད་ཡིག་འདྲ་པོ་ཆ་བཞག་པ་ཡིན་ན་ཕྱི་ལོ་དུས་རབས་70་གི་སྐབས་སུ་ནི་ལོ་2000་ལྷག་སྔོན་སུ་ལ་བོད་དུ་ལྟོ་དང་འཛམ་བུ་གླིང་ལ་ཉིད་དེ་འདྲ་ཐོག་ཡ་རྗེས་མ་ཤི་པའི་ལོ་ཡུལ་ལ་རྒྱ་མི་གི་ཚིག་ནང་ལ་ཁོ་ཚོའི་སྐད་ཡིག་དེ་ཚོ་བསྐྱར་གསོ་བྱེད་ཐུབ་རེད། ཉི་ཧོང་ལ་སྐད་ཡིག་ཅིག་འདུག་80་གྱ་གྲངས་ལོ་ལ་དེ་ཤེས་མཁན་མི་བརྒྱད་མ་གཏོགས་མི་འདུག་ཡང་ཉི་ཧོང་གཞུང་གིས་སྐད་ཡིག་དེ་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་ཏེ། དེང་སང་དཔེ་དེ་སྐད་ཡིག་དེ་པ་ཡོངས་རྫོགས་ཀྱི་ཚང་མ་གིས་པ་བསྐྱར་གསོ་བྱེད་ཐུབ་པ་དང་དམིགས་བསལ་ནིའུ་ཛི་ལན་ཊི་ནང་ལོ་སྐད་ཡིག་གི་བྱེའུ་གི་ཚང་ཟེར་ཏེ་བྱེའུ་ཚང་ཟེར་ཏེ་ད་མའོ་ལི་ཁོ་ཚོ་གི་གདོད་མ་གི་མི་རིགས་ཀྱི་སྐད་ཡིག་དེ་ནིའུ་ཛི་ལན་ཊི་གཞུང་གིས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། དཔེ་དེ་སྔོན་འགྲོ་གི་འཛིན་གྲྭ་ནས་སྤུ་གུ་ཚང་མ་ལ་བསླབ་སྟེ་དེ་ཚོ་འཛམ་བུ་གླིང་ལ་དཔེ་བཟང་ཅན་གྱི་སྐད་ཡིག་དེ་ཚོ་མེད་པ་ཉེན་ཁ་ཆགས་ཡ་དེ་ཚོ་ཡང་གཞུང་དང་ཨ་ནི་འབྲེལ་ཡོད་ཀྱི་གལ་སྲིད་དེ་ལ་མཐོང་བྱས་ཏེ་སྲིད་ཇུས་གཏན་འབེབས་ལག་བསྟར་བྱས་པ་ཡིན་ན་ཨ་ནི་ང་ཚོ་སྐད་ཡིག་དེ་ལ་ཉམས་པ་སླར་གསོ་བྱེད་ཡ་དེ་ལ་ང་ཚོ་ད་ལྟ་གི་བོད་ཡིག་གི་སྐད་ཡིག་གི་གནས་སྟངས་འགྲོ་པ་ཡིན་ན་ང་ཚོ་དངོས་གནས་ཀྱི་ད་དུང་དེ་དཔེ་དེ་སྐད་ཡིག་གཞན་དག་དེ་འདྲ་མེད་པ་ང་ཚོ་ཤུགས་ཆེན་པོ་ཡིན་པ་ཡིན་དུས་ཨ་ནི་ཤེས་ཡོན་སྲིད་བྱུས་ད་ནང་གསུངས་པ་རེད། ཤེས་ཡོན་སྲིད་བྱུས་འདྲ་པོ་ཡིན་པ་ཡིན་ན་ཡང་ང་ཚོ་ཤེས་ཡོན་སྡེ་ཚན་ཁག་མང་པོ་ཅིག་གིས་ལག་བསྟར་མ་བྱས་དཀའ་ངལ་འཕྲད་དགོས་རེད། ཡིན་ན་དེ་ཤེས་ཡོན་སྡེ་ཚན་ལག་བསྟར་མ་བྱས་པ་དེ་ང་ཚོ་བོད་ཡིག་སྦྱང་བ་དེ་སོ་སོ་གི་ལྟོ་གོས་གཅིག་པུ་གི་དོན་དག་དང་མི་རིགས་གཅིག་གི་ཤི་གསོན་གྱི་དགོངས་པ་ཆབ་སྲིད་ཀྱི་གནས་བབ་ཚད་མཐོན་པོ་ཅིག་ལ་བསམ་བློ་མ་བཏང་པ་ཡིན་ན། ཨ་ནི་ང་ཚོ་དེ་ལག་བསྟར་འགྲོ་ཡ་དཀའ་ལས་ཁག་པོ་འདུག་བ། དེ་ཡིན་དུས་ཨ་ནི་2016་ལོ་དེ་དམིགས་བསལ་གྱི་སྐད་ཡིག་དང་ནང་སློབ་གསོ་དང་སློབ་ཁྲིད་དང་འབྲེལ་བ་ཡོད་དུས། ད་ནང་སྐུ་ངོ་ཤེས་རིག་བཀའ་བློན་གྱིས་2016་ལོ་ནས་སློབ་གྲྭ་ཁག་གི་ནང་ལ་ལག་བསྟར་བྱེད་ཡ་འགོ་བཙུགས་ཡིན་ཟེར་ཡ་དེ་ཚོ་ད་ང་ཚོར་གཏམ་བཟང་རེད། དེ་ཡིན་དུས་དེ་འདྲ་ཡོང་པ་ཡིན་ན་ཨ་ནི་ང་རང་གི་མཐོང་ཚུལ་ལ་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་དེ་ཨ་ནི་འཛམ་བུ་གླིང་གི་གོ་ལ་གཅིག་གྱུར་གྱི་དུས་རབས་དེའི་ནང་ལ་གང་ལ་གང་འཚམ་ཅིག་གིས་བརྩི་ཡོང་གི་ཡོད་རེད་ཀྱང་ཡིན་ནའི་ལ་བོད་གཞིས་བྱེས་གཉིས་ཀྱི་མི་མང་པོ་ཅིག་གིས་ཐ་སྙད་གསར་པ་བཟོ་མཁན་གྱིས་ཐ་སྙད་གསར་པ་བཟོ། སྐད་འཕྲིན་དྲ་ལམ་བཟོ་མཁན་སྐད་འཕྲིན་དྲ་ལམ་ནང་བཟོ། སྒེར་སོ་སོ་གི་ཚགས་པར་བརྒྱུད་ལམ་བཙུགས། གང་ལ་གང་འཚམ་གྱི་ལས་འགུལ་དེ་ཚ་ཚ་འུར་འུར་གྱིས་འགྲོ་གི་ཡོད་པ་ཡིན་དུས་ང་ཚོ་དེ་ག་ཙམ་ཅིག་གིས་ཨ་ནི་བློ་འཚབ་ཡོད་དེ་ཡོད་རེད་ཀྱང་བློ་འཚབ་ཤུགས་ཆེ་ཤོས་དེ་འདྲ་བྱེད་དགོས་ཡ་ཅིག་མ་རེད་བསམ་སྟེ། ངས་མཐའ་མཇུག་གི་གདོང་དེ་དེ་འདྲ་ཅིག་རྒྱབ་སྟེ་བཞག་ཡོད། ནི་ཚང་མ་ལ་ཐུགས་རྗེ་ཆེ། སྐུ་ངོ་སྤྱི་འཐུས་མཆོག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་མཐའ་མཇུག་མཐའ་མ་དེ་ལ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ནས་ཨ་ནི་ཐུགས་རྗེ་ཆེ་གསུང་བཤད་གནང་ཡ་རེད། སྐུ་ངོ། ད་ལྟ་དེའི་པད་མ་ལགས་གསུངས་པའི་གཞི་བཟུང་བྱས་དེ་ང་རའི་ལས་འགན་དེ་ནི་ལས་སླ་ཤོས་དེ་ཡིན། དེའི་ད་ལྟ་ང་ཚོའི་དེ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་དེའི་རྒྱལ་སྤྱིའི་ད་ལྟ་དེའི་ཕ་སྐད་ཀྱི་ཉིན་མོའི་སྐབས་དེ་ཡང་བོད་ཀྱི་སྐད་ཡིག་ཐོག་གླེང་སློང་བྱས་པའི་ཚོགས་འདུ་དང་འབྲེལ་བ་ཡོད་པ་ཚང་མ་ཐམས་ཅད་ལོག་ལ་དེ་ཐུགས་རྗེ་ཆེ་ཞུ་ཡག་དེ་ཡིན། ཐོག་མ་དེ་ཐུགས་རྗེ་ཆེ་ཞུ་ཡག་དེ་ཤེས་རིག་བཀའ་བློན་ཡིན། དེ་ང་ཚོས་དེ་ཚོགས་འདུ་ལ་དེ་གདན་འདྲེན་ཞུས་པ་གཞིར་བཟུང་བྱས་ནས་དེ་ཆིབས་བསྒྱུར་གནང་བ་དང་དེ་ཞིབ་ཕྲའི་བཀའ་སློབ་ལམ་སྟོན་གནང་བ་དེ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ལྷག་པར་དུ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་ནས་དེ་ཐུགས་རྗེ་ཆེ་ཞུ་ཡག་དེ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡག་དེ་ནི་དེ་རྡ་རམ་ས་ལ་ཡོད་པའི་མཁས་པ་རྣམ་པ་ཚོ་དང་རྡ་རམ་ས་ལ་ཕྱི་ལོགས་ནས་བཞུགས་པ་ང་ཚོའི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་གདན་འདྲེན་ཞུས་པའི་མཁས་པ་རྣམ་པ་ཚོས་དེ་དུས་ཚོད་བཏང་ནས་བཀའ་སློབ་ད་ལྟ་ཞིབ་ཚགས་པོ་དེ་ཚོ་གནང་བ་དེ་ཡང་སྙིང་ཐག་པ་ནས་དེ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་བཀའ་སློབ་གནང་བ་དེ་ཚོ་དེ་ད་ང་ཚོས་དེ་ག་རེ་སེམས་འགུལ་ཐེབས་ཡག་གི་དེ་འདྲས་དེ་མང་པོ་ཞིག་གསུངས་སོང་། དུས་རྒྱུན་དུ་ང་ཚོས་དངོས་གནས་བྱས་ན་དེ་དོ་སྣང་བྱེད་དགོས་ཡག་དེ་དོ་སྣང་བྱེད་དགོས་ཡག་ལ་དོ་སྣང་མ་བྱས་པ་བྱས་གནད་འགག་བརྩི་དགོས་ཡག་ལ་གནད་འགག་མ་བརྩི་ཡག་གི་དེ་འདྲས་ཀྱི་དེ་བཀའ་སློབ་ཞེ་དྲག་གི་དེ་ཞིབ་ཚགས་པོ་གནང་སོང་། དེ་དེ་ཡང་དེ་ཐུགས་རྗེ་ཆེ་དང་དེ་སྙིང་ཐག་པ་ནས་དེ་བཀའ་དྲིན་ཆེན་པོ་ཡིན་ཞུ་ཡག་ཡིན། དེ་ནས་དེ་ང་ཚོའི་དེ་ཐུགས་རྗེ་ཞུ་དགོས་ཡག་གཅིག་ནི་དེ་ང་ཚོའི་དེ་སྦྱིན་བདག་ཡིན། ད་ལྟ་ཚོགས་འདུ་དེའི་འགྲོ་སོང་ བདག་གཉེར་དེ་ཚོ་ཚང་མ་ལོ་དེ་ཕ་གི་ལྡི་ལི་ལ་ཡོད་པའི་དེ་ཕེ་ཌི་རིག་ནོར་མན་ཕའུན་ཌེ་ཤན་གྱིས་དེ་གནང་བ་རེད། དེ་ནས་ང་ཚོ་དེ་ཐུགས་རྗེ་ཆེ་ཞུ་དགོས་ཡ་གལ་ཆེན་པོ་གཅིག་དེ་ཕྱི་དྲིལ་ལས་ཁུངས་ཡིན། དེ་ཚོགས་ཁང་དེ་གཟའ་ཉི་མ་གཡར་གནང་སོང་། ད་དེའི་སྒང་དེ་དམིགས་བསལ་གྱི་ད་ལྟ་ཚོགས་འདུ་འགོ་བཙུགས་པ་ནས་ད་ལྟ་དེའི་མཇུག་བསྡོམས་གྲོལ་གྲོལ་བར་དུ་ད་ལྟ་དེའི་ཕྱི་དྲིལ་གྱི་བརྙན་འཕྲིན་ཚན་པ་ནས་ད་ལྟ་སྐུ་པར་བསྒྲོན་པ་རེད། ད་དེའི་སྐུ་པར་བསྒྲོན་པ་དེ་ད་ལྟ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་དེའི་དྲ་རྒྱ་ཅིག་ཡོད། tibetpolicy.net། ད་དེའི་ནང་ལ་ད་རྒྱལ་སྤྱིའི་ནང་ལ་ད་ས་ཐག་རིང་པོ་བཞུགས་མཁན་གྱི་དེའི་བོད་ཀྱི་སྐད་ཡིག་ཐོག་དོ་སྣང་གནང་མཁན་དེ་ཚོ་དེ་སྤྱན་འབུལ་དང་སྐད་ཆ་ཉན་ཡག་གི་དེ་གོ་སྐབས་བསྐྲུན་ཡག་ཡིན། དེ་ནས་དེའི་སྲིད་བྱུས་ཉམས་ཞིབ་ཁང་གི་ཕྱོགས་ནས་ད་རིང་གི་དེའི་ཚོགས་འདུ་ལ་བཀའ་སློབ་གནང་བ་དེ་ཚོ་ང་ཚོའི་ཕྱོགས་ནས་དེའི་དེབ་གཟུགས་བཟོས་ནས་མགྱོགས་པོ་དེ་འགྲེམས་སྤེལ་ཞུ་གི་ཡིན། དེ་ནས་ད་ལྟ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་དེ་ང་ཚོས་ཉི་མ་ཁ་ཤས་ཀྱི་སྔོན་ལ་དེ་རེ་སྐུལ་ཞུས་པ་གཞིར་བཟུང་བྱས་ནས་དེ་མཇུག་བསྡོམས་བཀའ་སློབ་གནང་རོགས་གནང་གསུང་ཡ་དེ་ཡ་ཞལ་བཞེས་གནང་བ་དེ་ཞེ་དྲག་གི་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་འདིའི་སྒང་དེ་དེ་སྐུ་ངོ་གི་དེ་ད་མི་གཅིག་ལྟ་སྟངས་ར་དེ་གཅིག་དེ་རེ་བ་ཡོད་པའི་གཅིག་དེ་ལྟ་སྟངས་ར་གཅིག་གསུངས་སོང་། དེ་མི་དེ་ད་ལྟ་ག་རེ་ང་ཚོའི་དེ་ཕ་གི་སོ་སོའི་ལོ་མང་པོ་སོ་སོའི་མི་རིགས་གཅིག་མི་རིགས་གཞན་དག་གི་འོག་ལ་དེ་གནས་པ་ཡིན་ནའི། དེའི་ད་ལྟ་དེ་མན་ཇུ་ད་ལྟ་མི་རིགས་དང་ཡང་རྒྱ་ནག་གི་མི་རིགས་གཞན་དག་ནང་བཞིན་གྱི་རྦད་དེ་རྒྱ་ནག་མི་མང་གི་དེ་མིག་འབོར་ནང་ཐིམ་འགྲོ་ཡ་དེ་མིན་པ་དེ་འདྲས་ག་རེ་དེ་གཅིག་མི་རིགས་ཀྱི་ངོ་བོ་དེ་ཧྲ་ཐག་ཐག་གནས་པ་དེ་མི་སོ་སོའི་སྐད་ཡིག་གི་བཀའ་དྲིན་ཅིག་རེད་ཞུ་ཡ་ཡིན། དེ་ནས་དེ་བསྟན་འཛིན་པད་མ་ལགས་ཀྱིས་དེ་དམིགས་བསལ་གྱི་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ཚོགས་འདུ་དེ་ཚོགས་ཡག་གི་དེ་བསམ་འཆར་འདོན་མཁན་ཐོག་མ་དེ་ཁོ་རང་རེད། དེ་ནས་དེ་ཚོགས་འདུའི་སྒྲོམ་སྒྲིག་ཡག་དེ་ཁོ་རང་རེད། དེ་དེ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ཕྱོགས་ནས་དེ་རྒྱབ་སྐྱོར་ཞུས་པ་རེད། དེ་དེ་བསྟན་འཛིན་པད་མ་ལགས་དེ་ཕྱག་རོགས་ཞུ་མཁན་ང་ཚོའི་དེ་སྲིད་བྱུས་ཉམས་ཞིབ་ཁང་གི་དེ་ཉམས་ཞིབ་པ་རྣམ་པ་ཚོས་ཧུར་ཐག་འབད་ཐག་བྱས་ནས་དེ་ཕྱག་རོགས་ཞུས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དེ་སྲིད་བྱུས་ཉམས་ཞིབ་ཁང་གི་དེ་ཚོགས་འདུའི་གཙོ་སྐྱོང་གནང་མཁན་གསུམ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཚོགས་འདུ་དུས་ཚོད་ལ་འགོ་བཙུགས་པ་དང་དེ་ད་ལྟ་དེ་དུས་ཚོད་ལ་གྲོལ་བ་དེ་ཁོང་ཚོས་དེ་སྟངས་འཛིན་ཡག་པོ་གནང་བའི་རྟགས་མཚན་ཅིག་རེད། དེ་ནས་མཐའ་མའི་ད་ལྟ་དེ་ཐུགས་རྗེ་ཆེ་ཞུ་ཡ་ཚོ་ཞུ་ཡ་དེ་ད་ལྟ་དེ་ཚོགས་འདུ་ལ་ཕེབས་མཁན་ཚང་མ་ལ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཚོགས་འདུ་དེ་ཉིན་མཚན་གཅིག་རེད། དེ་དེ་གུང་སེང་འཁེལ་གྱི་ཡོད་རེད། ད་ཡིན་ནའི་རྣམ་པ་ཚོས་དེ་ཚོགས་འདུ་འགོ་བཙུགས་པ་ནས་དེ་ད་ལྟ་དེ་གྲོལ་གྲོལ་བར་དུ་རྦད་དེ་དོ་སྣང་ཆེན་པོའི་ཐོག་ནས་ག་རེ་དེ་གསན་གནང་སོང་། དེ་ཚོགས་འདུ་དེ་ཚོགས་པའི་རྐྱེན་གྱིས་རྣམ་པ་ཚོ་ལ་དེ་ཐུགས་ཕན་གསོས་པའི་རེ་བ་ཆེན་པོ་ཡོད། དེ་ཡིན་དུས་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དེ་ད་རིང་གི་ཚོགས་འདུ་དེ་རྒྱལ་ཁའི་ངང་ནས་གྲོལ་བ་ཡིན་ཞུ་བ་ཡིན། ཐུགས་རྗེ་གནང་། ད་གསལ་བསྒྲགས་ཆུང་ཆུང་ཞིག་འདུག་ད་ལྟ་ང་ཚོས་འདིའི་སྔོན་ལ་བསམ་ཤོག་ཅིག་མར་ཕུལ་བ་རེད། ཐུགས་རྗེ་ཆེ། འོ་དེ་ཆ་ཚང་ཅིག་ཡར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་རྣམ་པ་ཚོ།